གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་5པའི་ཚེས་1དང་། ཕྱི་ལོ་2012ཟླ་བ་6པའི་ཚེས་20གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་འབར་མའི་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཨང་སན་སུ་ཅི་མཆོག་དང་མཇལ་འཕྲད་མཛད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྲོང་ཁྱེར་མན་ཆེ་སི་ཊར་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་ནས་ཚེས་19ཉིན་རྒྱལ་ས་ལོན་ཌོན་ནང་ཞབས་སོར་འཁོད་ཡོད་པ་རེད། དེ་ཉིན་ཚེས་19ཉིན་དབུ་ཁྲིད་རྣམ་གཉིས་དབར་མཇལ་འཕྲད་བྱུང་འདུག་ལྕམ་སྐུ་སུ་ཅི་མཆོག་བཟང་བཙོན་ནས་གློད་གྲོལ་བྱུང་སྐབས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་གནང་ཡོད་པ་རེད། གོང་ས་མཆོག་དབྱིན་ཡུལ་རྒྱལ་ས་ལོན་ཌོན་ནང་ཞབས་སོར་འཁོད་སྐབས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་ས་གནས་བོད་རིགས་ཚོར་ཕེབས་བསུ་གཟབ་རྒྱས་ཞུས་འདུག་གོང་ས་མཆོག་གིས་ཚེས་19ནས་21བར་ཉིན་གསུམ་གྱི་རིང་ཁུལ་དེའི་མང་ཚོགས་ལ་དོན་དམ་གྱི་འགྱུར་བ་སེམས་ནས་ཡོང་དགོས་སོགས་བརྗོད་གཞི་འདྲ་མིན་ཐོག་ལ་བཀའ་སློབ་ལམ་སྟོན་དང་མི་སྣ་མཇལ་འཕྲད་སོགས་ཀྱི་མཛད་འཆར་ཡོད་པ་རེད། གོང་ས་མཆོག་ཚེས་14ཉིན་དབྱིན་ཡུལ་གྲོང་ཁྱེར་མན་ཆེ་སི་ཊར་དུ་ཞབས་སོར་འཁོད་དེ། འདས་པའི་ཉིན་གྲངས་དེའི་ནང་གསར་འགོད་པའི་དྲི་བར་བཀའ་ལན་དང་། གྲོང་ཁྱེར་ལིཌ་ནང་དབྱིན་ཇིའི་ཡོག་ཤ་ཡར་རྒྱལ་སྤྱིའི་ཚོང་པའི་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་བཀའ་སློབ་དང་། དེ་བཞིན་གཞོན་སྐྱེས་ཚོགས་པ་འདྲ་མིན་གྱི་འགོ་ཁྲིད་རྣམས་ལ་སོ་སོའི་འགན་འཁུར་བླངས་ཏེ་སྤྱི་ཚོགས་བཟང་པོ་ཞིག་ཏུ་བསྒྱུར་ཐབས་སོགས་ཀྱི་བརྗོད་གཞི་ཐོག་ལ་བཀའ་སློབ། དེ་བཞིན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་མཛད་ཡོད་པ་རེད། ཚེས་22ནས་སི་ཀོཊ་ལེན་ནང་ཆིབས་བསྒྱུར་མཛད་འཆར་ཡོད་པ་རེད་འདུག་ཆོས་རིག་ལས་ཁུངས་ནས་ད་རིང་བོད་མདོ་སྨད་གཅན་ཚ་རྫོང་གི་རྒྱལ་གཅེས་པ་རྟ་མགྲིན་ཐར་ལགས་དང་གཞིས་བྱེས་དཔའ་བོ་དཔའ་མོ་འདས་གསོན་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་མཆོད་འབུལ་གནང་ཡོད་པ་རེད། ལོ་ན་60ཡས་མས་རྟ་མགྲིན་ཐར་ལགས་ཀྱིས་ཚེས་15ཉིན་གྱི་ཞོགས་པར་བོད་ནང་གི་ཆུ་ཚོད་6པ་ཡས་མས་སུ་གཅན་ཚ་རྫོང་དྲག་ཆས་ཉེན་རྟོག་ལས་ཁུངས་ཀྱི་མདུན་དུ་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་སྟེ་འདས་གྲོངས་སོང་བ་རེད། ཕྱི་ལོ་2009ནས་ད་ལྟའི་བར་བོད་ནང་རང་ལུས་མེར་སྲེག་གནང་མཁན་བོད་མི་39བྱུང་ཡོད་པ་རེད། དེའི་ཁྲོད་ནས་30འདས་གྲོངས་ཕྱིན་པ་དང་ལྔའི་གནས་སྟངས་གང་ཡིན་ཤེས་རྟོགས་མེད་པ་རེད། གསེར་རྟ་རྫོང་ནས་བོད་མི་ན་གཞོན་ཞིག་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་དོགས་གཞིའི་འོག་འཛིན་བཟུང་བྱས་འདུག་དེང་སྐབས་ཟི་ཁྲོན་ཞིང་ཆེན་ཁོངས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཁོངས་སུ་ཡོད་པའི་གསེར་རྟ་རྫོང་ནས་ལོ་31ཡས་མས་ཀྱི་ན་གཞོན་བསམ་འགྲུབ་ཞུ་བ་ཞིག་ས་གནས་སྤྱི་བདེ་ཉེན་རྟོག་པས་ཟླ་བ་འདིའི་ཚེས་13ཉིན་གློ་བུར་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་དོགས་གཞིའི་འོག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག་ཁོང་ནི་གསེར་རྟ་རྫོང་ཁོངས་དགོན་མཆོག་སྡེ་བའི་ཕ་བསོད་རྒྱལ་གྱི་བུ་ཡིན་པ་དང་། ཁོང་ད་ལྟ་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་སྐོར་ལ་གནས་ཚུལ་ཤེས་རྟོགས་གང་ཡང་བྱུང་མེད་པ་རེད། དེ་མིན་གཡུ་སྦྲང་ཞུ་བའི་ས་གནས་དེ་ནས་ཡིན་པའི་བོད་མི་ཞིག་ཀྱང་འཛིན་བཟུང་གིས་ཁོང་ཡང་ད་ཆ་གང་དུ་བཀག་ཉར་བྱས་ཡོད་མེད་ཤེས་རྟོགས་ཐུབ་མི་འདུག་གསེར་རྟ་རྫོང་དུ་དེ་སྔོན་ཕྱི་ལོ་2008དང་ལྷག་པར་ཕྱི་ལོ་2011 12བཅས་ལ་སེར་སྐྱ་མི་མང་ནས་ཞི་བའི་ངོ་རྒོལ་གྱི་ལས་འགུལ་སྣེ་མང་སྤེལ་སྐབས་སུ་མང་པོ་ཞིག་འཛིན་བཟུང་དང་བོད་མི་ཞི་རྒོལ་བའི་སྟེང་རྒྱ་གཞུང་སྤྱི་བདེ་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བོད་མི་ཞི་རྒོལ་བར་དམར་གསོད་བཏང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་5པའི་ཚེས་2རེས་འགྲོགས་ཟླ་སྐར་ལག་དང་ཕྱི་ཟླ་6པའི་ཚེས་21རེས་གཟའ་ཕུར་བུ་དང་འབྱུང་འཕྲོད་ཆུ་ཀླུང་ཡིན་པའི་ཚེས་ཆ་གཞན། དེ་ཉིན་དབྱར་ཉི་ལྡོག་གི་ཉིན་མོ་ཡང་ཡིན་ལ་མཚན་གྱི་ཆུ་ཚོད་11ནས་དབྱར་ཉི་མ་ལྡོག་ཟིན་བཞིན་ཡོད་ལ། གཞན་ཡང་དེ་ཉིན་ནི་ལོ་དེའི་ཉིན་ཚད་རིང་ཤོས་དེ་ཡང་ཡིན་པ་དང་དེ་ནས་རིམ་གྱིས་ཉིན་ཚད་ཀྱང་འགྲིབ་པའམ་ཐུང་དུ་འགྲོ་བ་དང་ཉི་མ་བྱང་བགྲོད་མཐར་ཐུག་སྟེ་ལྷོ་བགྲོད་ཀྱི་བགྲོད་པ་བརྩམས་འགོ་བཙུགས་པའི་དུས་ཀྱང་ཡིན། གཞན་དེ་ཉིན་ལས་དོན་བྱེད་པར་ངན་པ་རྣམས་ནི་ཁང་པའི་ཐོག་འབུབས་པ་དང་མནའ་སྐྱེལ་བའམ་དམ་བཅའ་འབུལ་བ། ཚོང་གི་གནམ་སྒོ་ཡིན་པས་ཚོང་ཁང་དང་ཁེ་ལས་ཀྱི་ལས་དོན་གལ་ཆེན་རྣམས་འགོ་འཛུགས་བྱེད་རྒྱུར་ངན། ཡང་སྒོས་དེ་ཉིན་ཆུ་ཚགས་ཀྱང་འཁེལ་བཞིན་ཡོད་པས་འགྲུལ་བཞུད་བྱེད་རྒྱུར་ངན་པ་ཡིན། གལ་སྲིད་དེ་ཉིན་འགྲུལ་བཞུད་ངེས་པར་དུ་བྱེད་དགོས་མཁན་ཡོད་ན། ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱིས་ཟློག་ཐུབ་ཀྱི་ཡོད། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་རླུང་རྟ་ཆུང་བའམ་སྲིད། དེ་བཞིན་དུ་རྫུན་དང་ཕྲ་མ་དང་དཀྲུག་ཤིང་སོགས་བྱུང་བ་ལས་རང་དང་གྲོགས་ཉེ་སྤུན་ཟླའམ་དགེ་བའི་བཤེས་གཉེན་སོགས་དང་འགལ་ཟླ་ལ་སོགས་འཕྲད་པའང་སྲིད་དོ། འོན་ཀྱང་ལོ་རྟགས་སྟག་ཡོས་རྣམས་ཀྱི་བླ་གཟའ་ཡིན་པས་གཟའ་དེ་ཉིད་ཀྱང་དར་ཡོད་པས་བཟང་ངོ་དང་། ལས་སོགས་བྱེད་པར་བཟང་ངོ་ཡོད་པ་རྣམས་ནི་དབང་བསྐུར་བ་དང་དཀྱིལ་འཁོར་བྲི་བ། ཁྱིམ་གསར་འཛིན་པ། ལྷ་ཁང་རྨང་འདིང་བ་སོགས་ལ་བཟང་ངོ་ཡོད། བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་5པའི་ཚེས་3རེས་འགྲོགས་ཟླ་སྐར་ནབ་སོ་དང་ཕྱི་ཟླ་6པའི་ཚེས་22རེས་གཟའ་པ་སངས་དང་འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། གཞན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ངན་ངོ་ཡོད་པ་དང་། ཟས་ནོར་སོགས་འཛད་པའམ་རྐུན་མ་འཕྲད་པ་སོགས་པའི་བོར་སྟོར་རིགས་འོང་བ་སྲིད། ལས་དོན་སོགས་དོན་གཉེར་བྱེད་རྒྱུར་ངན་པ་རྣམས་ནི་ཕོ་སྐྱེས་བྱེད་པ་དང་བུ་ལོན་འཇལ་བ། དེ་བཞིན་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་ཆེད་དགའ་སྟོན་བྱེད་པ་དང་བུ་ཕྲུག་ཆུང་ཆུང་ནང་ནས་ཕྱི་ལ་ཐོག་མར་འགོ་ཁྲིད་བྱེད་པར་ངན་པའི་ཐུགས་སྣང་ཡོད་པ་ཞུ། ཡིན་ན་ཡང་ལོ་རྟགས་ལུག་དང་བྱ་སྤྲེལ་རྣམས་ཀྱི་བླ་གཟའ་ཡིན་པས་བཟང་ངོ་ཡོད་པ་དང་། ལས་དོན་བྱེད་པར་བཟང་ངོ་ཡོད་པ་ཁག་ནི། ལམ་དུ་ཞུགས་པ། ཆོས་འཆད་ཉན་བྱེད་པ། ལྷ་གསོལ་དང་སྔགས་སྒྲུབ་པ། ཁང་པའི་རྨང་འདིང་བ་སོགས་བཟང་ངོ་ཡོད། ཐུགས་རྗེ་ཆེ།